ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ་ཞེས། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་སྐབས་སུ་བབ་པ་ད་ག་རེ་ཞུ་ཡ་ཡིན་ཟེར་ན། ད་ཁ་སང་མང་པོ་ཅིག་གིས་ཨ་ནི་ཡན་ལག་བདུན་པ་ད་ག་རེ་ཟེར་སོང་། དེ་ལ་ཅིག་འགྲེལ་བཤད་རྒྱག་ཐུབ་ན་དཔེ་ཡག་པོ་འདུག་ཟེར། འོ་དེ་འདྲ་ཡིན་པ་སོང་ཙང་མང་པོ་ཅིག་ད་རེ་སྐུལ་གནང་བ་ནང་བཞིན། ད་དེ་རིང་ཡན་ལག་བདུན་པའི་གི་སྐོར་ལ་ཏོག་ཙམ་ད་ངས་དེ་ཞུས་ན་བསམ་དྲན་སོང་། ད་ཡན་ལག་བདུན་པ་ཟེར་དུས་མ་དང་པོ་ཡན་ལག་བདུན་དེ་ག་རེ་ཟེར་སོང་ན། ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་ཨ་ནི་བཤགས་པའི་གི་ཡན་ལག་དེ་ནས་ག་རེ་ཟེར་སོང་ན་རྗེས་སུ་ཡི་རང་གི་ཡན་ལག་དེ་ནས་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་འོ་ད་དེ་ནས་ག་རེ་ཟེར་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་དེ་ནས་ག་རེ་ཟེར་སོང་ན་བསྔོ་བ་སྨོན་ལམ་གྱི་ཡན་ལག་ཟེར། འོ་དེ་ཡན་ལག་བདུན་དེ་དེ་རེད། ད་དེ་ཡན་ལག་བཤད་པའི་རྒྱུ་མཚན་ག་རེ་ཟེར་སོང་ན། ཉམས་ལེན་ཆ་ཚང་བྱེད་པར་བྱེད་པ་ལ་དངོས་གཞི་བྱང་ཆུབ་སེམས་དང་སྟོང་པ་ཉིད་ལ་སོགས་པའི་ཉམས་ལེན་བྱེད་པ་ལ། འོ་དེ་ལྟ་བུའི་གི་ཅིག་དངོས་གཞི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་དང་ཨ་ནི་ལྷ་བསྒོམ་ན་རེད། ད་དེ་དངོས་གཞི་སོ་སོ་ཅིག་ལམ་ཐབས་ཤེས་ཉམས་ལེན་བྱེད་པ་ལ་དེའི་སྔོན་དུ་འགྲོ་དགོས་ཡག་གི་ཨ་ནི་ཅིག་སྔོན་འགྲོའམ་ཆ་ཤས། འོ་ད་དེ་འདྲ་ཡིན་པ་སོང་ཙང་དངོས་སུ་དེ་འདྲ་ཡིན་ལགས་ཞུ་བཞག་རེད། ད་ཨ་ནི་ག་རེ་ཟེར་སོང་ན་དེ་ལྟ་བུའི་གི་ད་དཔེར་ན་འདི་འདྲ་ཆགས་བསྡད་ཡོད་རེད། ད་ང་ཚོ་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ད་ག་རེ་སྤང་དགོས་ཟེར་ན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་སྤང་དགོས་ཡོད་རེད། ད་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་སྤང་བར་བྱེད་པ་ལ་ཉོན་སྒྲིབ་སྤང་བྱེད་ཀྱི་ད་ཉོན་སྒྲིབ་དང་ཤེས་སྒྲིབ་སྤང་བྱེད་ཀྱི་ད་གཉེན་པོ་དངོས་དེ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། ད་དེ་ལ་ག་རེ་ཟེར་ཐབས་རྒྱ་ཆེན་པོ་ཨ་ནི་བསམ་པ་སེམས་བསྐྱེད་དང་ཕ་རོལ་ཕྱིན་པ་དྲུག་ལ་སོགས་པའི་གི་ཉམས་ལེན་གྱིས་ད་ཟིན་དགོས་པ་སོང་ཙང་། མདོར་ན་ལམ་ཐབས་ཤེས་གཉིས་ཀྱི་ཉམས་ལེན་བྱས་ནས་སངས་རྒྱས་དགོས་པ་སོང་ཙང་། ལམ་ཐབས་ཤེས་གཉིས་ཀྱི་ཉམས་ལེན་བྱེད་པ་ལ་ད་དེ་ལ་ག་རེ་ཟེར་སོང་ན་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་བར་ཆད་མང་པོ་ཡོད་རེད། ད་བར་ཆད་ག་འདྲ་ཡོད་ཟེར་ན་བར་ཆད་ཚང་མ་སར་བསྡུས་བཞག་ན་བར་ཆད་གཉིས་ཡོད་རེད། བསོད་ནམས་ཆུང་ཆུང་མ་གཏོགས་མེད་སོང་ན་ཡང་ཆོས་བྱེད་ཡག་ལ་བར་ཆད་མང་པོ་ཡོད་རེད། ཡང་སྡིག་པ་དཔེ་ཆེན་པོ་ཡོད་ན་ཆོས་བྱེད་ཡག་ལ་བར་ཆད་མང་པོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད། སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་དེ་ལྟ་བུའི་གི་ད་ལམ་ཐབས་ཤེས་ཀྱི་ཉམས་ལེན་བྱེད་ཀྱི་རེད། ལམ་ཐབས་ཤེས་ཀྱི་ཉམས་ལེན་བྱེད་པ་ལ་ད་དེ་ལ་ག་རེ་ཟེར་སོང་ན་ཅིག་བར་ཆད་བྱེད་མཁན་འདི་ཨ་ནི་བསོད་ནམས་མེད་ན་ཡང་བར་ཆད་མང་པོ་ཡོང་གི་རེད། དེ་ནས་ག་རེ་ཟེར་སོང་སྡིག་པ་ཆེན་པོ་ཡོད་ན་བར་ཆད་མང་པོ་ཡོང་གི་ཡོད་པ་སོང་ཙང་དེ་གཉིས་པོ་དེ་ད་འགལ་རྐྱེན་དེ་སྒྲིབ་པ་སྦྱངས་པ་དང་མཐུན་རྐྱེན་དེ་ཚོགས་བསགས་པ་ཟེར་ཡ་དེ། བསོད་ནམས་ཡང་བསོད་ནམས་ཆུང་ཆུང་མ་གཏོགས་མེད་སོང་ན་ད་བསོད་ནམས་ཆེ་རུ་བཏང་དགོས་ཡོད་རེད། བསོད་ནམས་ཆེན་པོ་བཟོ་ཡག་གི་ད་ཆ་རྐྱེན་ཡག་ཤོས་ག་རེ་མཐུན་རྐྱེན་དེ་ཚོགས་བསགས་པ། ཚོགས་བསགས་པའི་སྒོ་ནས་ཨ་ནི་བསོད་ནམས་ཆེ་རུ་བཏང་དགོས་ཡོད་རེད། ད་འདི་ནི་ག་རེ་ཟེར་སོང་ན་ཅིག་འགལ་རྐྱེན་གྱི་བར་ཆད་ཟེར་དུས་མ་ན་འགལ་རྐྱེན་དེ་ལམ་ཉམས་ལེན་བྱེད་པ་ལ་བར་ཆད་ཡོང་གི་ཡོད་རེད་བ། དེའི་གི་བར་ཆད་དེ་ད་མེད་པ་བྱ་ཡ་ཆེད་དེ་ལ་ད་ག་རེ་འགལ་རྐྱེན་སྒྲིབ་པ་སྦྱང་བ་ཟེར་དུས་མ་ན་སོ་སོ་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་ཚོ་བཤགས་པ་ཕུལ་བ། མདོར་ན་ཕྱོགས་གཅིག་ནས་ཅིག་ལུས་ངག་ཡིད་གསུམ་གྱི་བསོད་ནམས་བསགས་ནས་ཚོགས་བསགས་ནས་ལུས་ངག་ཡིད་གསུམ་གྱི་བསོད་ནམས་བསགས་ཡ། ཨ་ནི་ཕྱོགས་གཅིག་ནས་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་ཚོ་ད་བས་ག་རེ་ཟེར་སོང་ན་ཕར་སྒྲིབ་པ་སྦྱངས་ནས་སྡིག་པ་དེ་ཚོ་བས་མེད་པ་བཟོ་ཡ། འོ་ད་དེ་འདྲ་བྱས་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་ད་སྔོན་འགྲོ། འོ་འདི་ཡོང་གི་ཡོད་རེད་བ། འོ་དེ་ལྟ་བུའི་ག་རེ་ཟེར་སོང་ན་ད། ཚོགས་བསགས་སྒྲིབ་སྦྱང་བྱེད་པ་ལ་ད་ག་རེ་དགོས་རེད་ཟེར་སོང་ན་སྒྲིབ་པ་སྦྱང་། སྒྲིབ་པ་སྦྱང་ཟེར་དུས་མ་ལ་སྡིག་པ་བཤགས་པ། བཤགས་པའི་ཡན་ལག་དེ་བྱུང་གི་ཡོད་རེད། ད་ཡན་ལག་བདུན་གྱི་ནང་ནས་ག་རེ་ཟེར་སོང་ན་ཅིག་གཞན་པ་དེ་ཚོ་ཅིག་བཤགས་པ་མ་ཡིན་མཁན་གྱི་ད་གཞན་པ་དེ་ཚོ་མང་པོ་ཡོད་རེད་བ། དང་པོ་ཕྱག་འཚལ་བ། དེ་ནས་མཆོད་པ་ཕུལ་བ། དེ་ནས་ག་རེ་ཟེར་སོང་ན་རྗེས་སུ་ཡི་རང་། དེ་ནས་ཆོས་འཁོར་བསྐོར་བར་བསྐུལ་བ། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། དེ་ནས་བསྔོ་བ་སྨོན་ལམ། འོ་ད་དེ་ཚོ་དང་སྤྱིར་བཏང་དེ་ཚོ་ལ་བརྟེན་ནས་ཡང་ཁོ་སྡིག་པ་དག་གི་ཡོད་རེད། དེ་ཡིན་ན་ད་དེ་གཙོ་བོ་དེ་ཚོགས་བསགས་པའི་ཡན་ལག་ཟེར། ད་ཚོགས་བསགས་པའི་ནང་ལ་འོ་དེ་ནང་འདུ་གི་ཡོད་རེད། དེ་ནས་སྡིག་པ་བཤགས་པར་བྱེད་པ་ལ་བཤགས་པའི་གི་ཡན་ལག་ཟེར་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ན་མདོ་དོན་སྙིང་པོ་སར་བསྡུས་བཞག་ན་ཨ་ནི་ཡན་ལག་བདུན་ཟེར་བ་འདིའི་ནང་ལ་ད། སྡིག་པ་ཡང་བས་བཤགས་པ་བྱེད་པ་ལ་བཤགས་པའི་གི་ཡན་ལག་ད་གཞན་གྱི་ག་རེ་ཡན་ལག་དྲུག་འདུག་བ། དྲུག་དེ་ནི་བསོད་ནམས་བསགས་པ། ཚོགས་བསགས་པ། སྒྲིབ་པ་སྦྱང་བ་ཟེར། ཚོགས་བསགས་པ་བྱེད་པ་ལ་ཡན་ལག་དྲུག་སྒྲིབ་པ་སྦྱང་བ་ཟེར་ཏེ་སྡིག་པ་བཤགས་པར་བྱེད་པ་ལ་སྟོབས་བཞི་དང་ལྡན་པའི་སྒོ་ནས་སྡིག་པ་བཤགས་པར་བྱེད་པ་ལ་ད་དེ་ག་རེ་ཟེར་ན་ཡན་ལག་གཅིག་འོ་དེ་ནི་ཚོགས་བསགས་སྒྲིབ་སྦྱང་བ་བྱས་ནས་ད་དེ་ཡན་ལག་བདུན་དེ་རེད། ད་དང་པོ་དེ་ག་རེ་ཟེར་སོང་ན་ཅིག་ཕྱག་འཚལ་བ་ཟེར་ཡ་དེ་ཡན་ལག་དང་པོ་ད་ཚང་མས་མཁྱེན་སོང་ང་། དང་ཡན་ལག་དང་པོ་དེ་ཕྱག་འཚལ་བའི་ཡན་ལག་ཟེར་ཆགས་བསྡད་ཡོད་རེད། ད་དེ་ཉི་མ་གཅིག་གི་ནང་ལ་ག་རེ་ཟེར་སོང་ན་ཅིག་ཡན་ལག་བདུན་ཀ་དེ་སོ་སོ་ཉི་མ་གཅིག་གི་ནང་ལ་མ་ཆག་པ་བྱས་ཙང་ན་ཞོགས་ཀས་ཡར་ལངས་པ་ནས་བཟུང་ནས་ཉི་མ་གཅིག་གི་ནང་ལ་ད་ཡན་ལག་བདུན་དེ་གི་ནི་ཉམས་ལེན་དེ་བྱས་ནས་མ་ཆག་པ་བྱས་དེ་ཡིན་ན། འོ་ད་དེའི་ནང་ལ་ཡན་ལག་བདུན་གྱི་ནང་ལ་ཨ་ནི་ཚོགས་བསགས་པ་དེའི་ནང་ལ་ཡོད་རེད། ཨ་ནི་ག་རེ་ཟེར་སོང་ན་ཅིག་སྒྲིབ་པ་སྦྱང་བ་ཟེར་ཏེ་སྡིག་པ་ཕར་བཤགས་པ་བྱེད་པ་ཚང་མ་དེའི་ནང་འདུས་ཏེ་ཡོད་རེད། ད་ཨ་ནི་དེ་འདྲ་བྱས་ནས་ད་ཅིག་ཉི་མ་གཅིག་གི་ནང་ལ་ཨ་ནི་ཅིག་དེ་ལྟ་བུའི་ཡན་ལག་བདུན་གྱི་ཉམས་ལེན་འདི་ད་ག་འདྲ་ག་འདྲ་བྱེད་ཀྱི་རེད་ཟེར། འོ་ད་དེ་འདྲ་བྱས་ནས་ཅིག་ད་དྲི་བ་བཏང་པ་ཡིན་ན། ད་དང་པོ་དེ་ག་རེ་ཟེར་ན་ཕྱག་འཚལ་བའི་ཡན་ལག་ཟེར་དུས་ཕྱག་འཚལ་བ་དེ་རེད། ད་ཞོགས་ཀས་ཡར་ལངས་པ་དང་ལམ་སང་པའི་ག་རེ་ཟེར་སོང་ན་ཅིག་ཆོག་པ། ཞོགས་ཀས་ཡར་ལངས་པ་དང་ལམ་སང་ད་ཕྱག་འཚལ་གྱི་རེད། ད་འདི་འདི་ཞིག་ཡོད། ད་དེ་ཞོགས་ཀས་ཡར་ལངས་པ་དང་ད་ག་རེ་ཟེར་སོང་ན་སོ་སོ་ཅིག་ནམ་རྒྱུན་ང་ཚོ་འདི་ནས་སློབ་གསོ་ཡོད་རེད། ཡར་ལངས་པ་དང་ལམ་སང་ཕྱག་གསུམ་འཚལ་ཡག་ཨ་ནི་ཉལ་བ་ན་ཕྱག་གསུམ་འཚལ་ཡག་ཕོ་ བོད་ཀྱི་ནང་ལ་ཡིན་ན་དེ་ལུགས་སྲོལ་དཔེ་ཡག་པོ་དེ་འདྲ་ཡོད་རེད། ད་དེང་སང་ག་རེ་ཟེར་སོང་ན་ཅིག་རྒྱ་གར་དང་ཕྱི་ལོགས་ཀྱི་ལུང་པ་དེ་འདྲ་ཡིན་ན་དེ་ལུགས་སྲོལ་དེ་ཞེ་དྲག་མེད་བསྡད་མཁན་ཡིན་པ་སོང་ཙང་ཁོ་ཏོག་ཙམ་དཀའ་ལས་འདུག་བ། ད་བོད་འདྲ་ཅིག་ན་དཔེ་ལས་སླ་བ་རེད། ག་རེ་ཟེར་སོང་ན་ཅིག་མི་ཆེ་ཆུང་ག་འདྲ་ཅིག་ཡིན་ན་ཡར་ལངས་དུས་མ་ལ་ད་ག་སེ་ག་རེ་ཟེར་སོང་ན་ཅིག་ལངས་གི་མ་རེད། ཡར་ལངས་པ་དང་ལམ་སང་ཅིག་ཕྱག་གསུམ་འཚལ། དཀོན་མཆོག་གསུམ་ལ་ཕྱག་གསུམ་འཚལ་ཡ། མདུན་དུ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་ལ་བཞུགས་ཡོད་བསམ་པ་ཅིག་ཡར་ལངས་པ་དང་ལམ་སང་ཕྱག་གསུམ་འཚལ། ཨ་ད་དེ་འདྲ་བྱེད་ཀྱི་རེད། ད་ག་ནང་ཡང་མི་མར་ཉེ་དགའ་ལྷ་མོ་དེ་ལ་ཡང་ཕྱག་གསུམ་འཚལ་གྱི་རེད། དེ་འདྲ་ཡིན་པ་སོང་ཙང་བོད་རིགས་མང་ཆེ་བ་མི་མང་ཆེ་གི་ད་ཁོ་རེ་ཟུང་རེ་ཟུང་ད་ཁོ་དེ་འདྲ་ཡོད་ཀྱི་རེད་མ་གཏོགས་ཅིག་མི་མང་ཆེ་གི་ད་ལྷག་པར་དུ་ག་རེ་ཟེར་སོང་ན་ཅིག་འབྲོག་པ་དང་ཨ་ནི་དཔེ་ཞིང་པ་དང་དེ་འདྲ་མང་ཆེ་གི་ཞོགས་ཀས་ཡར་ལང་ཀ་ལྷ་མོ་དེ་ཡར་ལངས་དུས་མ་ལ་ལངས་ཚར་བ་དང་ལམ་སང་ཕྱག་གསུམ་འཚལ་ཡ་དང་ཨ་ནི་དགོང་དག་ག་རེ་ཟེར་སོང་ན་ཅིག་ཞོགས་ཀས་ཕྱག་གསུམ་འཚལ་ཡ་དང་ལངས་ཕྱག་འཚལ། ལངས་ཕྱག་ཕྱག་གསུམ་འཚལ། དགོང་དག་མར་ཉེ་དགའ་ལྷ་མོ་དེར་ཕྱག་གསུམ་ཉེ་ཕྱག་འཚལ། འོ་ད་དེ་འདི་མ་བྱས་པ་བྱས་ཙང་དེ་འདྲ་ཅིག་ཕྱག་གསུམ་གསུམ་འཚལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ད་དེ་ལྟ་བུའི་ག་རེ་ཟེར་ན་སུ་ཕྱག་འཚལ་དུས་མ་ལ་ད་དང་པོ་དེ་ཕྱག་འཚལ་བ་དེ་ག་རེ། ཕྱག་འཚལ་བའི་ཡན་ལག་དང་པོ་དེ་རེད། ད་ཕྱག་འཚལ་བའི་སྐབས་སུ་སོ་སོ་གི་ཅིག་ཕྱག་འཚལ་ཟེར་གི་ཞོགས་ཀས་ཡར་ལངས་ན་རེད། དགོང་དག་མར་ཉལ་ན་རེད། ད་ག་རེ་ཟེར་ན་ཕྱག་འཚལ་དུས་མ་ལ་སོ་སོ་གི་མདུན་གྱི་ནམ་མཁའ་དང་སོ་སོ་སྔས་མགོ་ཟེར་གི་མདུན་གྱི་ནམ་མཁའ་དེ་ལ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་བསྟན་པའི་བདག་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་དེ་ལ་ཅིག་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་དུས་གསུམ་གྱི་སངས་རྒྱས་ཐམས་ཅད་བསྐོར་ནས་བཞུགས་ཡོད་བསམ་པ་བྱས། འོ་ད་དེ་ཚོ་ཚང་མ་ལ་ག་རེ་ཟེར་ན་ཕྱག་འཚལ་གི་ཡོད་བསམ་པ་བྱས་ཕྱག་གསུམ་འཚལ། འོ་ད་ཕྱག་གསུམ་འཚལ་དུས་མ་ལ་ད་ཕྱག་དང་པོའི་སྐབས་སུ་ལུས་ཀྱི་སྡིག་པ་དག་ནས་གོས་བྱིན་རླབས་ཐོབ་བྱུང་བསམ་པ་བྱས། ཕྱག་གཉིས་པ་འཚལ་བའི་སྐབས་སུ་ངག་གི་སྡིག་པ་དག་ནས་གསུང་གི་བྱིན་རླབས་ཐོབ་སོང་བསམ་པ་བྱས། ཕྱག་གསུམ་པ་འཚལ་བའི་སྐབས་སུ་ཡིད་ཀྱི་སྡིག་པ་དག་ནས་ཐུགས་ཀྱི་བྱིན་རླབས་ཐོབ་སོང་བསམ་པ་བྱས། འོ་ད་དེ་འདྲ་བྱས་དེ་ཡང་ནང་གི་ཅིག་དགོང་དག་མར་ཉེ་དགའ་ལྷ་མོ་ཕྱག་གསུམ་དེ་འདྲ་འཚལ། ཡང་དེ་ནས་ག་རེ་ཟེར་སོང་ན་ཅིག་ཞོགས་ཀས་ཡར་ལངས་ཀ་ལངས་ཚར་བའི་རྗེས་ལ་ཡང་ཕྱག་གསུམ་དེ་འདྲ་འཚལ་ནས་ཡང་ལུས་ངག་ཡིད་གསུམ་གྱི་སྡིག་པ་དག་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་སོང་བསམ་པ་བྱས་བསམ་བཏང་ཡ་ད་དེ་འདྲ་བྱས་ཞིག་དེ་ཕྱག་འཚལ་བའི་ཡན་ལག་དེ་རེད། ད་དེ་ནས་ཡར་ལངས་ཚར་བ་དང་ག་རེ་བྱེད་དགོས་ཟེར་ད། འགྲིག་སོང་ཨ། ཡར་ལངས་ཚར་བ། ལངས་པ་དང་ལམ་སང་ག་རེ་ཟེར་ན་ཕྱག་གསུམ་འཚལ་ཏེ་ཕྱག་འཚལ་བའི་ཡན་ལག་ཟེར་ཏེ་འགྲོ་སོང་ཨ། ད་དེ་ལ་བརྟེན་ནས་ཕན་ཐོགས་ག་རེ་བྱུང་འདུག་ཟེར་སོང་ན། སོ་སོ་ལུས་ངག་ཡིད་གསུམ་གྱི་སྡིག་པ་དག་སོང་བསམ་པ་དང་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་བྱུང་བསམ་པ་བྱས་ནས་ད་དེ་ཡང་ཁོ་ཅིག་དཔེ་མ་སྲིད་ཡག་པོ་བྱུང་སོང་ཨ། ད་དེ་ནས་ཕྱག་གསུམ་འཚལ་ནས་ཡར་ལངས་ཚར་བ་དང་ད་དེ་ག་རེ་བྱེད་དགོས་ཟེར་ན་ལམ་སང་ང་ཚོ་བོད་འདྲ་ཅིག་ན་མཆོད་པ་ཕུལ་ལུགས་སྲོལ་ཡོད་རེད་པ། ལམ་སང་ག་རེ་ཟེར་སོང་ན་ནང་གི་ཅིག་མཆོད་གཤོམ་དེ་ཚོ་དཔེ་སྟེང་དེ་ཚོ་དཔེ་གཙང་མ་ཡག་པོ་བྱས་ཙང་ན་དེའི་ནང་ལ་ད། མཆོད་པ་རྒྱས་པ་ཡོད་ན་ཨ་ནི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཞལ་ཟས་རོལ་མོ་དང་མཆོད་པ་རྒྱས་པ་ཡོད་ན་རྒྱས་པ་བྱེད། གལ་སྲིད་དེ་མེད་ན་ཡང་ད་མཆོད་ཐེངས་བདུན་དེ་བདུན་ཚན་བདུན་ཚར་ཙམ་རེ་ཡོད་རེད་པ། བདུན་ཐེངས། མཆོད་ཐེངས་ཀྱི་ཐེངས་གཅིག་བདུན་ཚར་བདུན་རེ་ལ་ཨ་ནི་སྟེང་དཔེ་གཙང་མ་གཙང་རྐྱང་ཡག་པོ་ཞིག་བཀྲུས། ཨ་ནི་ཆུ་གཙང་མ་གཙང་རྐྱང་བྱས་ཙང་ན་དེ་ད་ཅིག་དེ་སོ་སོ་ཅིག་སེམས་གཏིང་ནས་དད་པ་དང་བཅས་པ་ད་སེ་ཅིག་ཁྲིད་དང་ལས་ཀ་དེ་འདྲའི་གི་རྣམ་པ་མ་ཡིན་པ་སེམས་གཏིང་ནས་དད་པ་བྱས་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ནི་ངས་ད་ཡོན་ཆབ་ཀྱི་མཆོད་པ་དེ་ཕུལ་ཡོད། ཕུལ་བར་བརྟེན་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བར་ཤོག་འོ་ངེད་ཀྱི་ཡོན་ཆབ་མཆོད་པ་ཕུལ་བ་དེ་ལ་བརྟེན་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པ་ཆགས་ཤོག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་སྐྱིད་དང་ལྡན་པ་ཡོང་བར་ཤོག་བསམ་པ། མདོར་ན་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ངས་ད་སྐྱབས་དཀོན་མཆོག་གསུམ་ལ་མཆོད་པ། དེ་ནས་ཞིག་ཡོན་ཆབ་ཀྱི་མཆོད་པ་དེ་ཕུལ་ཡོད། དེ་ཕུལ་བར་བརྟེན་ནས་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་ཆ་ཚང་མེད་པར་བྱ་བར་ཤོག་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་མཐར་ཐུག་པ་ཐོབ་པར་ཤོག་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་བྱས་ནས་ཀུན་སློང་བཟང་པོ་དེ་འདྲའི་ཅིག་བྱས་ནས་ཨ་ནི་ཡོན་ཆབ་དེ་ཚན་དུ་ཡག་ཅིག་བདུན་ཚར་དེ་ཕུལ། ཕུལ་བའི་སྐབས་སུ་ལ་ད་ངོ་བོ་དེ་སོ་སོ་རང་ཉིད་རང་གི་ལུས་ངག་ཡིད་གསུམ་གྱིས་བསགས་བཞག་པའི་དགེ་བ་ཡིན་པ་ལ་ཨ་ནི་རྣམ་པ་དེ་ཆོས་ཀྱི་རྣམ་པ་བྱས་ནས་ད་དེ་འདྲ་བྱས་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ད་མཆོད་པ་ཕུལ་གྱི་ཡོད་བསམ་པ་བྱས་ཏེ་ཡོན་ཆབ་ད་མཆོད་ཐེངས་བདུན་ཚར་ཡོད་རེད་པ། དེ་ཡར་བསྒྲིགས་ནས་ཕུལ་བའི་སྐབས་སུ་ལ་ད་དེ་མཆོད་པ་ཕུལ་ཡན་ལག་ཟེར་ད་དེ་ཡན་ལག་གཉིས་པ་དེ་རེད། འགྲིག་སོང་ང་། དང་པོ་ཡར་ལངས་པ་དང་ཕྱག་གསུམ་འཚལ་དུས་དེ་ཕྱག་འཚལ་བའི་ཡན་ལག་ཆགས་སོང་ང་། ད་དེ་ནས་ཡར་ཡོན་ཆབ་བདུན་ཚར་དེ་དང་སོ་སོ་མཆོད་པ་ཕུལ་ཡག་ག་རེ་ཡོད་ན་དེ་ཕུལ། ཕུལ་བའི་སྐབས་སུ་ལ་དེ་མཆོད་པའི་གི་ཡན་ལག་ཟེར་དེ་ཆགས་བསྡད་ཡོད་རེད། ད་དེ་ཡན་ལག་གཉིས་པ་དེ་འགྲོ་སོང་ང་། ད་དེ་ནས་ཕྱག་འཚལ་བ་དེ་འགྲོ་ཚར་སོང་། མཆོད་པ་ཕུལ་བའི་ཡན་ལག་ཟེར་དེ་ད་འགྲིག་སོང་ང་། ཕྱག་འཚལ་བའི་ཡན་ལག་ཟེར་དེ་སོ་སོ་ཡར་ལངས་ནས་ཕྱག་གསུམ་འཚལ་ཡ་བྱས། ཨ་ནི་ད་མཆོད་པ་ཕུལ་བའི་ཡན་ལག་ཟེར་དེ་མོ་ལ་ད་ལངས་ཚར་བའི་གི་རྗེས་ལ་ཨ་ནི་ཡོན་ཆབ་ལ་སོགས་པའི་གི་ད་མཆོད་པ་ཕུལ་ཡ་དེ་མཆོད་པའི་གི་ཡན་ལག་ཟེར་དེ་འགྲོ་སོང་ང་། ད་དེ་ནས་ཟེར་གསུམ་པ་དེ་ལ་ད་བཤགས་པའི་གི་ཡན་ལག་ཟེར། སྡིག་པ་བཤགས་པའི་ཡན་ལག་རེད། འོ་ད་དེ་ག་རེ་ཟེར་སོང་ན་ཡོན་ཆབ་དེ་ཡར་ཕུལ་ཚར་བའི་གི་རྗེས་ལ་ཨ་ནི་སོ་སོ་གི་ཅིག་དངོས་གནས་དྲང་གནས་གི་ཅིག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁའ་ལ་དངོས་སུ་བར་བཞུགས་ཏེ་ཡོད་བསམ་པ་བྱས། ད་སྐུ་གསུང་ཐུགས་རྟེན་ཅིག་སོ་སོ་མང་ཉུང་ལ་མ་ལྟོས་པའི་མདུན་གྱི་ནམ་མཁའ་འདི་ལ་ཨ་ནི་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དང་ད་ང་ཚོ་དེང་སང་མང་པོ་ཅིག་ཤེལ་དང་ཨ་ནི་ཅིག་གསེར་ཟངས་ཀྱི་སྐུ་དང་དེ་འདྲ་ད་འབྱུང་གི་དེ་འདྲ་མི་འདྲ་མང་པོ་ཡོད་རེད་པ། ད་གང་ལྟར་ཀྱང་སོ་སོ་གི་མདུན་གྱི་ནམ་མཁའ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བསྐོར་ནས་ད་མངོན་སུམ་དུ་བཞུགས་ཏེ་ཡོད་བསམ་པ་བྱས། གང་ཞིག་མོས་པ་གཙོ་བོ་བྱས་ན་དེ་ཡི་མདུན་ལ་ཐུབ་པ་བཞུགས་གསུངས་པ་ནང་བཞིན་སངས་རྒྱས་དང་བྱང་སེམས་དཔའ་ཚང་མ་སོ་སོ་མདུན་ལ་མངོན་སུམ་དུ་བཞུགས་ཏེ་ཡོད་བསམ་པ་བྱས་མོས་པ་བྱས། ད་དེ་ཡི་སྐུ་མདུན་ལ། ད་དེ་གི་སྐུ་མདུན་ལ་སོ་སོ་ཡོན་ཆབ་དེ་ཕུལ་ཚར་ཡིན་པ། ད་མཆོད་པ་ཕུལ་ཡན་ལག་དེ་འགྲོ་ཚར་སོང་ང་། ད་དེའི་རྗེས་ལ་ད་སོ་སོ་སྨོན་ལམ་བརྒྱབ་ནས། ཨོ་ད་ངས་ཐོག་མ་མེད་པ་དུས་ད་ལྟའི་གི་བར་དེ་ངས་ལུས་ངག་ཡིད་གསུམ་གྱི་སྒོ་ནས་དཔེ་མི་ཤེས་པའི་གཏི་མུག་བདེན་འཛིན་མ་རིག་པ་དང་རང་གཅེས་འཛིན་གྱི་དབང་གིས་མི་ཤེས་པའི་སྒོ་ནས་ངས་ལུས་ངག་ཡིད་གསུམ་གྱི་སྡིག་པ་མང་པོ་བསགས་ཡོད་རེད། ལུས་ཀྱི་སྒོ་ནས་ཡིན་ན་ཡང་ཅིག་དངོས་གནས་དྲང་གནས་སེམས་སྲོག་གཅོད་པ་ལ་སོགས་པའི་སྡིག་པ་མང་པོ་བསགས་ཡོད་རེད། ད་ག་ནང་བཞིན་ངག་གི་སྒོ་ནས་ཡང་རྫུན་དང་ཕྲ་མ་ལ་སོགས་པའི་ཚིག་རྩུབ་ལ་སོགས་པའི་སྒོ་ནས་ངག་གི་སྒོ་ནས་སྡིག་པ་མང་པོ་བསགས་ཡོད་རེད། སེམས་ཀྱི་སྒོ་ནས་ཡང་བརྣབ་སེམས་དང་གནོད་སེམས་ལོག་ལྟ་ལ་སོགས་པའི་སྒོ་ནས་སེམས་ཀྱི་སྒོ་ནས་ཡིད་ཀྱི་སྒོ་ནས་སྡིག་པ་མང་པོ་བསགས་ཡོད་རེད། མདོར་ན་ཐོག་མ་མེད་པ་དུས་ད་ལྟའི་གི་བར་དུ་ཅིག་ངས་ཀྱི་ག་རེ་ཟེར་ན་ལུས་ངག་ཡིད་གསུམ་གྱི་སྡིག་པ་མང་པོ་བསགས་ཡོད་རེད། ད་དེ་ཚོ་ཚང་མ་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་མདུན་ལ་ངས་བཤགས་པ་ཕུལ་གྱི་ཡིན་བསམ་པ་བྱས། སྡིག་པ་དག་པར་ཤོག་ཟེར་བ། ཐོག་མ་མེད་པའི་ད་ལྟའི་གི་བར་འདི་ལ་ང་ཚོའི་ལུས་ངག་ཡིད་གསུམ་གྱི་དཔེ་སྡིག་པ་ག་འདྲ་ཞིག་བསགས་ཡོད་ན་དེ་ཚོ་ཚང་མ་དག་པར་ཤོག་བསམ་པ། ད་དེ་འདྲ་བྱས་དང་སོ་སོ་སྙིང་ཁོང་རུས་པའི་གཏིང་ནས་ངའི་ལུས་ངག་ཡིད་གསུམ་གྱི་སྡིག་པ་ག་འདྲ་བསགས་ཡོད་དེ་ཚོ་ཚང་མ་དག་པར་ཤོག་བསམ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སྐུ་མདུན་ལ་བཤགས་པ་ཕུལ་གྱི་ཡིན་བསམ་པ་ཞིག་འགྱོད་པ་བྱས། འོ་དེ་འདྲ་སྡིག་པ་ཐམས་ཅད་བཤགས་པ་ཕུལ་གྱི་ཡོད་བསམ་པ་ཞིག་འོ་དེ་འདྲ་ཞིག་སོགས་སྨོན་ལམ་བཏབ། ད་དེ་ག་རེ་ཟེར་ན་བཤགས་པའི་ཡན་ལག་ཆགས་བསྡད་ཡོད་རེད། ད་བཤགས་པའི་ཡན་ལག་བྱེད་སྟངས་དེ་ག་རེ་ཟེར་སོང་ན། ཅིག་སྡིག་པ་བཤགས་པའི་ཡན་ལག་ལ་ཨ་ནི་ཡག་ཤོས་བྱུང་སོང་ན་ད་སྟོབས་བཞི་ཚང་དགོས་ཡོད། སྟོབས་བཞི་བཤགས་པ་ཟེར། སྟོབས་བཞི་ཟེར་དུས་ཁྱད་ཆོས་བཞི་ཚང་དགོས་ཡོད་རེད། དང་པོ་ཁྱད་ཆོས་དང་པོ་ག་རེ་དགོས་རེད་ཟེར་སོང་ན། མདུན་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྐུ་མདུན་ལ་ཨ་ནི་སྐྱབས་སུ་འགྲོ་བ་དང་ནི་ཅིག་ད་ག་རེ་ཟེར་སོང་ན་སྐྱབས་འགྲོ་དང་སེམས་བསྐྱེད་འོ་དེ་འདྲ་བྱས་ནས་ད་ཉམས་ལེན་བྱས་སོང་ན་དེ་ག་རེ་ཟེར་ན་སྐྱབས་འགྲོ་སེམས་བསྐྱེད་བྱས་པ་རྟེན་གྱི་སྟོབས་ཆགས་ཀྱི་ཡོད་རེད། ད་སྐྱབས་འགྲོ་སེམས་བསྐྱེད་ག་རེ་བྱེད་དགོས་རེད་ཟེར་སོང་ན། མདུན་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མདུན་ན་བཞུགས་པའི་བསམ་པ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཏེ། ད་སངས་རྒྱས་དང་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་སྐྱབས་དངོས་མཆོག་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་ཨ་ནི་དགེ་འདུན་དཀོན་མཆོག་གསུམ་ལ་ནི་ངས་སངས་རྒྱས་གོ་འཕང་མ་ཐོབ་བར་དུ་སྐྱབས་སུ་འགྲོ་བ་ཡིན་བསམ་པ་དེ། དེ་ག་རེ་ཟེར་ན་སྐྱབས་འགྲོ་ཞེས། ད་དེ་ནས་སེམས་ཅན་ཐམས་ཅད་དོན་དུ་ངས་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་སྙམ་པའི་དེ་ལྟ་བུའི་སྐྱབས་འགྲོ་དང་སེམས་བསྐྱེད་བྱས་ན། འོ་ད་དེ་ནས་ག་རེ་ཟེར་ན་རྟེན་གྱི་སྟོབས་ཟེར་དེ་མོ། ད་རྟེན་དེ་ལ་ནུས་པ་ཆེན་པོ་ཆགས། དེ་ལ་བརྟེན་སྡིག་པ་དག་འོ་དེ་འདྲ་བྱས་ནས་སྐྱབས་འགྲོ་སེམས་བསྐྱེད་བྱས་ན་དེ་ལ་བརྟེན་ནས་སོ་སོ་ཅིག་ད་ག་རེ་ཟེར་རྟེན་རྩ་ཆེན་པོ་ཆགས་ནས། དེ་འདྲ་ཡིན་པ་སོང་ཙང་དེ་ལ་བརྟེན་ནས་ཡང་སྡིག་པ་དག་ཡག་གི་དཔེ་ནུས་པ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐྱབས་འགྲོ་སེམས་བསྐྱེད་བྱས་པ་རྟེན་གྱི་སྟོབས་ཟེར། འོ་ད་སྐྱབས་འགྲོ་དང་སེམས་བསྐྱེད་བྱས་སོང་ན་སྐྱབས་འགྲོ་བྱས་པ་ཡིན་ན་ཨ་ནི་རྟེན་གྱི་གང་ཟག་དེ་ནང་པ་སངས་རྒྱས་པའི་གི་ག་རེ་ཟེར་སོང་ན་ཆོས་པ་ཆགས་འགྲོ་ཡོད་རེད། དེ་ནས་སེམས་བསྐྱེད་ཅིག་ཉམས་ལེན་བྱས་པ་ཡིན་ན་རྟེན་གྱི་གང་ཟག་དེ་ཐེག་པ་ཆེན་པོ་ག་རེ་ཟེར་ཅིག་གང་ཟག་གི་གྲས་སུ་ཚུད་འགྲོ་ཡོད་རེད། དེ་འདྲ་ཡིན་པ་སོང་དེ་ལྟ་བུའི་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་བྱས་པ་ལ་བརྟེན་ནས་སྡིག་པ་དཔེ་དག་ཐུབ་ཀྱི་ཡོད་པ་སོང་ཙང་སྐྱབས་འགྲོ་སེམས་བསྐྱེད་བྱས་པ་རྟེན་གྱི་སྟོབས་ཟེར་དེ་གཅིག་རེད། ད་དེ་ནས་ག་རེ་ཟེར་སྟོབས་གཉིས་པ་དེ་ག་རེ་ཟེར་སོང་ན་སུན་འབྱིན་པའི་སྟོབས་ཟེར། སུན་འབྱིན་པའི་སྟོབས་ཟེར་དེ་མོ་ལ་ད། སོ་སོ་སྔོན་མ་བསགས་བཞག་པའི་གི་སྡིག་པ་ཚང་མ་དེ་དུག་ཁོང་དུ་སོང་བ་དང་བོད་ཀྱི་འགྱོད་སེམས་བྱེད་ཀྱི་ཞིག་ད་བཤགས་པ་ཕུལ་ཡིན་བསམ་པ་འགྱོད་པ་བྱེད་ཡ་དེ་སུན་འབྱིན་པའི་སྟོབས། སྔར་བྱས་ཀྱི་སྡིག་པ་ལ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་བྱེད་པ་སུན་འབྱིན་པའི་སྟོབས་ཟེར། སོ་སོ་ཐོག་མ་མེད་པའི་དུས་ད་ལྟའི་གི་བར་དུ་ལུས་ངག་ཡིད་གསུམ་དགེ་བ་ག་སྡིག་པ་ག་རེ་བསགས་ཡོད་དེ་ཚང་མ་བཤགས་པ་བྱེད་ཀྱི་ཡིན་བསམ་པ་བྱེད། ཐོག་མ་མེད་པ་དུས་ད་ལྟའི་གི་བར་དུ་ངས་ལུས་ངག་ཡིད་གསུམ་གྱི་སྡིག་པ་ག་རེ་བསགས་ཡོད་ན་དེ་ཚོ་ཚང་མ་དེ་དཔེ་བསགས་སོང་། ངས་བཤགས་པ་བྱེད་ཀྱི་ཡིན་བསམ་པ། དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་བྱེད་ཟེར་དེ་དཔེར་ན། མི་གཅིག་གིས་ཁ་སང་མ་ཤེས་ནས་ཁ་སང་སྔོན་མ་དུག་ཅིག་ཟོས་སོང་ཡོད་ན་ད་ད་ལྟ་སེམས་གཏིང་ནས་འགྱོད་པ་སྐྱེ་གི་རེད་བ། ད་དེ་ནང་བཞིན་གྱི་སྔོན་མ་དུག་དང་འདྲ་བའི་གི་ལུས་ངག་ཡིད་གསུམ་གྱི་ད་སྡིག་པ་མང་པོ་བསགས་བཞག་ཡོད་པ་སོང་ཙང་ད་དེ་སྡིག་པ་བསགས་བཞག་པ་དེ་ཚོ་ཚང་མ་དཔེ་སེམས་གཏིང་ནས་དཔེ་འགྱོད་པ་སྐྱེ་ཡག་པོ་ད་དེ་སུན་འབྱིན་པའི་སྟོབས་ཟེར་གྱི་ཡོད་རེད། སྔར་སྡིག་པ་བསགས་ཟིན་པ་དེ་ཚོ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་བྱེད་ཡག་དེ་སུན་འབྱིན་པའི་སྟོབས་ཟེར་དེ་གཅིག་ད་ཕྱིན་ཆད་སྲོག་ལ་བབ་ཀྱང་ངས་སྡིག་པའི་ལས་བྱེད་ཀྱི་མིན། ད་མ་འོངས་པ་སྲོག་ལ་བབ་ཀྱང་ངས་སྡིག་པའི་ལས་བྱེད་ཀྱི་མིན་བསམ་པ་དེ། འོ་དེ་འདྲ་བསམ་ད་དེ་ག་རེ་ཟེར་སོང་ན་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་གྱི་ཡོད་རེད། ད་དེ་ནས་སོ་སོ་ཅིག་ལུས་ངག་ཡིད་གསུམ་གྱིས་བསགས་བཞག་པའི་སྡིག་པ་ཚང་མ་དག་ཡག་གི་ཆེད་དེ་ལ་ཨ་ནི་ཅིག་ལམ་ཉམས་ལེན་བྱེད་ཡག་དང་སློབ་སྦྱོང་བྱེད་ཡག་བསམ་བློ་བཏང་ཡག་སྒོམ་རྒྱག་ཡག་མདོར་ན་སོ་སོ་སྡིག་པ་དག་ཡག་གི་ཆེད་དུ་ཅིག་ལུས་ངག་ཡིད་གསུམ་གྱི་དགེ་བ་ད་འདི་དང་འདི་ཞེས་བྱ་བ་སྒྲུབ་ཀྱི་ཡིན་བསམ་པ་སྡིག་པ་དག་ཡག་ཆེད་དུ་དམིགས་ནས་དེ་འདྲ་བྱས་པ་ཡིན་ན་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཆགས་འགྲོ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་མདོ་དང་སྙིང་པོ་ཟེར་མདོ་ཧྲིལ་སུ་བསྒྲིལ་བ་ཡིན་ན་སྡིག་པ་བཤགས་པ་དེ་ལ། མདུན་ན་དུས་གསུམ་སངས་རྒྱས་ཐམས་ཅད་མདུན་ན་བཞུགས་ཡོད་བསམ་པ་བྱས། དེ་གི་སྐུ་མདུན་ལ་སྐྱབས་འགྲོ་དང་སེམས་བསྐྱེད་བྱས། དེ་ག་རེ་ཟེར་ན། སྐྱབས་འགྲོ་སེམས་བསྐྱེད་བྱས་པ་རྟེན་གྱི་སྟོབས་ཟེར་དེ་ཆགས་ཀྱི་རེད། དེ་ནས་སྔར་བསགས་བཞག་པའི་སྡིག་པ་ཐམས་ཅད་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་བྱེད་ཀྱི་ཡིན་བསམ་སེམས་གཏིང་གི་འགྱོད་པ་སྐྱེས། འོ་ད་དེ་སུན་འབྱིན་པའི་སྟོབས་ཆགས་ཀྱི་ཡོད་རེད། ད་ཕྱིན་ཆད་སྲོག་ལ་བབ་ཀྱང་ངས་སྡིག་པའི་ལས་བྱེད་ཀྱི་མིན་སྙམ་པ་བྱས། དེ་ཉེས་པ་སླར་ལྡོག་པའི་སྟོབས་ཆགས་ཀྱི་ཡོད་རེད། ད་དེ་ནས་སོ་སོ་ལུས་ངག་ཡིད་གསུམ་གྱི་ག་རེ་ཟེར་ན་ཅིག་སྡིག་པ་ག་རེ་བསགས་བཞག་འདི་དག་ཡག་གི་ཆེད་དུ་ལ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པ། འོ་དེ་བྱས་ཙང་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཆགས་ར་ཡོད། ད་དེ་གསུམ་པ་དེ་ག་རེ་ཟེར་སོང་ན་ཅིག་དེ་བཤགས་པའི་ཡན་ལག་ཟེར་དེ་ཆགས་བསྡད་ཡོད་རེད། ད་བཞི་པ་དེ་ག་རེ་ཟེར་སོང་ན་རྗེས་སུ་ཡི་རང་གི་ཡན་ལག་དེ་རེད། རྗེས་སུ་ཡི་རང་ཟེར་དེ་མོ་ལ་ད་ག་རེ་གསུང་དགོས་རེད་ཟེར་སོང་ན། སོ་སོ་ད་རྗེས་སུ་ཡི་རང་དེ་ལ་སོ་སོ་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱིས་བསགས་བཞག་པའི་གི་དགེ་བ་ག་རེ་ཡོད་ན་དེ་དཔེ་ཡག་པོ་བྱུང་སོང་བསམ་པ་ཅིག་ཡང་ནས་ཡང་དུ་དགའ་བ་སྒོམ། དེ་རྗེས་སུ་ཡི་རང་། ད་སོ་སོ་ལ་རྒྱུད་ཐ་དད་པའི་གི་ཡང་ཅིག་སངས་རྒྱས་དང་བྱང་སེམས་དཔའ་དེ་ཚོ་གི་དགེ་བ་སྒྲུབ་ཡག་ འོ་ད་ཡོད་རེད་བ། དོན་དག་རྗེས་སུ་ཡི་རང་ཟེར་དུས་རང་གི་དགེ་བ་ལ་རྗེས་སུ་ཡི་རང་དང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་ཟེར་གཉིས་ཡོད་རེད། རང་གི་དགེ་བ་རྗེས་སུ་ཡི་རང་ཟེར་ད་འདི་ག་རེ་གསུང་དགོས་ཟེར་ན། སོ་སོ་རང་ཉིད་ཀྱི་སྔར་བསགས་ཟིན་པའི་གི་དགེ་བ། ད་ལྟ་བསགས་བཞིན་པའི་གི་དགེ་བ། མ་འོངས་པ་བསགས་པར་འགྱུར་བའི་གི་དགེ་བ། འོ་དེ་ཚོ་ཚང་མ་དེ་ད་དཔེ་ཡག་པོ་བྱུང་སོང་བསམ་པ་ཅིག་དང་དགའ་བ་བསྒོམས་ན། དེ་ག་རེ་ཟེར་སོང་ན་རང་དགེ་བ་ལ་རྗེས་སུ་ཡི་རང་དེ་བྱས་ན་ཨ་ནི་དགེ་བ་གོང་ནས་གོང་དུ་འཕེལ་འགྲོ་བ་ཡོད་དོ། དཔེ་མ་སྲིད་ཡག་པོ་རེད། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་ཟེར་ན་རང་ལས་རྒྱུད་ཐ་དད་པའི་གི་གང་ཟག་རང་མ་ཡིན་པའི་གི་ད་སངས་རྒྱས་ཡ་གི་སངས་རྒྱས་ནས་བྱས་ནས་ཨ་ནི་ཅིག་སོ་སོ་སྐྱེ་བོ་ཡན་ཆད་ཀྱི་ལུས་ངག་ཡིད་གསུམ་གྱི་བསགས་བཞག་པའི་དགེ་བ་ག་འདྲ་ཞིག་གཏོང་ཐུབ་དྲན་ག་འདྲ་བྱས་ན་དེ་ཚོ་ཚང་མ་དཔེ་མ་སྲིད་ཡག་པོ་རེད་བསམ་པ་བྱས། འོ་དེ་དགའ་བ་བསྒོམས་ནས་རྗེས་སུ་ཡི་རང་བྱས་ན་འོ་ད་དེ་ག་རེ་ཟེར་སོང་ན་དཔེ་མ་སྲིད་པའི་དགེ་བ་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ན་རྗེ་ཐམས་ཅད་མཁྱེན་པས་ག་རེ་གསུངས་འདུག་ཟེར་སོང་ན། འབད་པ་ཆུང་ངུས་རླབས་ཆེན་ཚོགས་རྫོགས་པ། རྗེས་སུ་ཡི་རང་དེ་མཆོག་ཏུ་གྱུར་གསུངས་ཡོད་རེད། ག་རེ་གསུང་དགོས་ཟེར་སོང་ན། ད་སོ་སོ་རང་གི་དཀའ་ལས་ཞེ་དྲག་རྒྱག་མ་དགོས་པའི་དགེ་བ་སྟོབས་ཆེན་པོ་བསགས་ཡ་ཡོད་རེད་གསུངས་ཡོད་རེད། དེ་ག་རེ་ཟེར་སོང་ད་རྗེས་སུ་ཡི་རང་བྱེད་ཡ་དེ་རེད། འོ་དེ་གསུངས་ཡོད། ད་དེ་རེད་བ། གང་ཡིན་ཟེར་སོང་ན་ཅིག་མི་གཞན་པ་ཅིག་གིས་དགེ་བ་ཅིག་སྒྲུབ་ཀྱི་ཡོད་ན། ཧང་སང་ཡག་པོ་རེད་བསམ་སོང་། དེ་ང་ཚོ་དཀའ་ལས་ཟེར་མི་འདུག་བ། ད་ཡིན་ན་ཡང་དེ་ལ་བརྟེན་ནས་ཁོ་དེ་རེད་བསམ་བཏང་བ་ཡིན་ན་ཁོ་དགེ་བ་བསགས་བཞག་པ་ནང་བཞིན་སོ་སོ་ཡང་དགེ་བ་དེ་རྒྱ་ཆེན་པོ་ཆགས་འགྲོ་ཡོད་རེད། དཔེར་ན་མི་གཅིག་གིས་ཕྱག་འཚལ་གྱི་ཡོད་ན་ཨོ་དཔེ་མ་སྲིད་ཡག་པོ་རེད་བསམ་པ་བྱེད། མི་གཅིག་གིས་ཅིག་སྐོར་ར་འགྲོ་གི་ན་དཔེ་མ་སྲིད་ཡག་པོ་རེད་བསམ་པ་ཁ་འདོན་གཏོང་བ། ད་ད་ག་ནང་བཞིན་མི་གཅིག་གིས་ག་རེ་ཟེར་སོང་ན་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་སློབ་སྦྱོང་བྱེད་དགོས་ན་དཔེ་མ་སྲིད་ཡག་པོ་རེད་བསམ་རྗེས་སུ་ཡི་རང་བྱེད། ད་ག་ནང་བཞིན་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ད་དོན་དག་དེ་ཚོ་ལ་བསམ་བཏང་དགོས་ན་དཔེ་མ་སྲིད་ཡག་པོ་རེད་བསམ་པ་བྱེད། ད་ག་ནང་བཞིན་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་གསུང་གི་དཔེ་སྙིང་པོ་དེ་ཅིག་ཉམས་ལེན་བྱས་ནས་སྒོམ་སྒྲུབ་པ་ཉམས་ལེན་བྱས་ནས་ཅིག་ལམ་ཐབས་ཤིག་ཉམས་ལེན་བྱས་ནས་སྒོམ་རྒྱག་མཁན་ཡིན་ན་ཧང་སང་ཡག་པོ་རེད་བསམ་པ་བྱེད། མདོར་ན་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་མཁན་གཙོ་བྱས་པའི་གི་ལུས་ངག་ཡིད་གསུམ་གྱི་ད་དགེ་བ་སྣ་གཅིག་བྱེད་མཁན་ཅིག་སོ་སོ་མཐོང་མཐོང་དྲན་ནས་ག་འདྲ་བྱས་ན་དེ་ཚོ་ཚང་མ་དཔེ་མ་སྲིད་ཡག་པོ་རེད་བསམ་དགའ་བ་སྒོམ་ནས་ད་དེ་དངོས་གནས་དྲང་གནས་དཔེ་བསོད་ནམས་མཉམ་དུ་དཔེ་ཐོབ་འགྲོ་ཡོད་རེད། དེ་ཧང་སང་གལ་ཆེན་པོ་རེད། དེ་བཞི་པ་རྗེས་སུ་ཡི་རང་གི་ཡི་རང་ཟེར་དེ་རེད། འོ་དེ་རྗེས་སུ་ཡི་རང་དེ་བྱེད། ད་དེ་ནས་དེ་འདྲ་རྗེས་སུ་ཡི་རང་ད་འགྲིག་སོང་ང་། ད་དེ་ལའང་ད་ལམ་སང་ཕྱག་འཚལ་དེ་ཕྱག་འཚལ་བའི་ཡན་ལག་ད་དེ་ནས་ག་རེ་ཟེར་སོང་ན་ཅིག་ཡོན་ཆབ་དེ་ཚོ་ཡར་ཕུལ་ནས་ཅིག་མཆོད་པ་ཚང་མ་ཕུལ་ནས་དངོས་སུ་སོ་སོ་ཅིག་ཡོན་ཆབ་ཅིག་དེ་བདུན་ཚར་གཅིག་མ་གཏོགས་མེད་ན་ཡང་སོ་སོ་སེམས་ཀྱི་ནང་ལ་ད་སྟོང་སང་སྟོང་ཆེན་པོའི་འཇིག་རྟེན་ཁམས་ཐམས་ཅད་ཡར་ཕུལ་ཡག་ཡོད་བསམ་པ་བྱས། དེ་མཆོད་པ་ཕུལ་བའི་ཡན་ལག་ད་དེ་ནས་སོ་སོ་གི་ཅིག་སྐྱབས་འགྲོ་སེམས་བསྐྱེད་བྱེད། དེ་ལ་བརྟེན་ནས་སྡིག་པ་རྟེན་གྱི་སྟོབས་ཟེར་ཏེ་སྡིག་པ་དག་རྟེན་གྱི་སྟོབས། དེ་ནས་སྔར་བྱས་ཀྱི་སྡིག་པ་སྟོབས་ཁོང་དུ་ཚུད་པ་ལྟ་བུའི་འགྱོད་སེམས་བྱེད། ད་དེ་བྱེད། དེ་སུན་འབྱིན་པའི་སྟོབས། ཕྱིན་ཆད་སྡིག་པ་བྱེད་ཀྱི་མིན་བསམ་པ་དེ་ཉེས་པ་ལས་ལྡོག་པའི་སྟོབས། དེ་ནས་སྡིག་པ་དག་ཡོད་ཕྱིན་ད་སོ་སོ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པ་ཚང་མ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འགྲོ་བ་རེད་ཟེར་ཏེ་འགྲོ་ཚར་སོང་ང་། ད་དེ་ནས་སོ་སོ་ཅིག་རྗེས་སུ་ཡི་རང་ཟེར་དུས་སོ་སོ་མདུན་གྱི་ནམ་མཁའ་དེ་རེད། ད་སོ་སོ་ཅིག་ག་རེ་ཟེར་ན་ནང་འདྲ་ཅིག་ཡིན་ན་སོ་སོ་གི་ནང་ལ་སྐུ་གསུང་ཐུགས་རྟེན་དེ་འདྲ་མང་པོ་ཡོད་ན་སྐུ་གསུང་ཐུགས་རྟེན་དེ་ཚོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་གྱིས་གཙོ་བྱས་པའི་སྐུ་གསུང་ཐུགས་རྟེན་ག་ཚོད་ཡོད་ན་དེ་ཚོ་ད་སངས་རྒྱས་བྱང་ཆུབ་སེམས་དཔའ་དངོས་ཡིན་བསམ་པའི་གི་དེ་འདྲའི་གི་མོས་པ་བྱེད། འོ་ད་དེ་འདྲ་ཡིན་པ་སང་མདུན་ན་བཞུགས་པའི་སངས་རྒྱས་སྲས་དང་བཅས་པ་ཐམས་ཅད་ཀྱིས་ནི་དཔེ་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་དང་པོ་བྱང་ཆུབ་ལ་ཐུགས་བསྐྱེད་བར་དུ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་མཐར་མངོན་པར་རྫོགས་པར་སངས་རྒྱས་ནས་མདོར་ན་བསྟན་པ་དང་སེམས་ཅན་ལ་ཕན་ཡག་ཆེད་དུ་བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་གྱིས་གཙོ་བྱས་པའི་ནི་ད་གཞན་ཕན་གྱི་བྱ་བ་མང་པོ་ཅིག་བསྒྲུབས་ཡོད། དེ་ཚོ་ཚང་མ་རྗེས་སུ་ཡི་རང་ཡོད་བསམ་པ་ཅིག་དཔེ་ཡག་པོ་རེད་བསམ་པ་རེད། དེ་རྗེས་སུ་ཡི་རང་ད་དེ་རྗེས་སུ་ཡི་རང་ཡན་ལག་དེ་བཞི་པ་དེ་འགྲོ་རེད། དཔེ་ཡག་པོ་རེད་ཟེར་བ་དེ་རེད། ད་དེ་ནས་ཆོས་འཁོར་བསྐོར་བ་བསྐུལ་བ་ཟེར་དུས་མ་ལ་སོ་སོ་ཅིག་མདུན་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཙོ་བྱས་པའི་རྩ་བའི་བླ་མ་ཅིག་འཕགས་པ་སྤྱན་རས་གཟིགས་ཀྱིས་གཙོ་བྱས་པའི་ཨ་ནི་ཅིག་དངོས་དང་བརྒྱུད་པའི་གི་བླ་མ་ཚང་མ་མདུན་ལ་ནམ་མཁའ་ལ་དངོས་སུ་བཞུགས་ཡོད་བསམ་པ་བྱས། ད་ཁྱེད་རང་ཚོ་གི་ག་རེ་ཟེར་སོང་མཐའ་ཡས་པའི་སེམས་ཅན་ཐམས་ཅད་ག་རེ་ཟེར་སོང་ན་འཁོར་བ་སྡུག་བསྔལ་རྒྱ་མཚོ་འདི་ལས་ཕར་ཐར་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་དུ་ལ་བླང་དོར་གྱི་གནས་མ་ནོར་བ་བསྟན་རོགས་གནང་བསམ་པ་བྱས། ཆོས་གསུང་རོགས་གནང་བསམ་པ་བྱས། ཡང་ནས་ཡང་དུ་སོ་བསམ་ན་དྲན། ད་དེ་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་ཟེར་དེ་རེད། ད་དེ་ནས་ཅིག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་ཟེར་སོང་ན། ད་མདུན་ན་བཞུགས་པའི་ཅིག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ནི་བསྟན་པ་དང་སེམས་ཅན་གྱི་དོན་དུ་དཔེ་དགོངས་པ་མྱ་ངན་ལས་མི་འདའ་བར་བཞུགས་སུ་གསོལ། དེ་འདྲ་ཡིན་པ་སོང་ན་ཁྱེད་རང་ཚོ་ཚང་མ་རེད། ད་དངོས་གནས་དྲང་གནས་ཅིག་ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ནི་ཁྱེད་རང་ཚོ་ཨ་ནི་དཔེ་སྐུ་དང་ཡེ་ཤེས་ཀྱི་རོལ་པ་སྣ་ཚོགས་པའི་སྒོ་ནས་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ནས་ཨ་ནི་ཁྱེད་རང་ཚོའི་དགོངས་པ་མྱ་ངན་ལས་མི་འདའ་བར་ཨ་ནི་ཅིག་བཞུགས་རོགས་གནང་ཟེར། ད་དེ་འདྲ་ཞིག་དང་ཡང་ནས་ཡང་དུ་གསོལ་བ་སྨོན་ལམ་རྒྱག་འོ་ད་དེ་ག་རེ་ཟེར་མྱ་ངན་ལས་མི་འདའ་གསོལ་བ་འདེབས་པའི་ཡན་ལག་ཟེར་དེ་རེད། ད་དེ་ནས་ད་བདུན་པ་དེ་ག་རེ་ཟེར་སོང་། བསྔོ་བ་སྨོན་ལམ་གྱི་ཡན་ལག་ཟེར། བསྔོ་བ་སྨོན་ལམ་ཡན་ལག་ད་སོ་སོ་གི་ག་རེ་ཟེར་སོང་ད་གིན་ཅིག་ཡར་ལངས་པ་བྱས་ནས་ཕྱག་འཚལ་བ་རེད། དེ་ལ་དེ་ནས་དགེ་བ་བསགས་ཀྱི་ཡོད་རེད། དེ་ནས་མཆོད་པ་ཕུལ་བ་རེད། དེ་ལ་དེ་ནས་དགེ་བ་བསགས་ཀྱི་ཡོད་རེད། ད་དེ་ནས་ག་རེ་ཟེར་སོང་སོ་སོ་བཤགས་པ་ཕུལ་བ་རེད། དེ་ལ་དེ་ནས་དགེ་བ་བསགས་ཀྱི་ཡོད་རེད། དེ་ནས་རྗེས་སུ་ཡི་རང་བྱས་པ་དེ་ནས་དགེ་བ་བསགས་ཀྱི་ཡོད་རེད། དེ་ནས་ཆོས་འཁོར་བསྐོར་བ་བསྐུལ་བ་བྱས་ནས་དེ་ནས་བསམ་བཏང་བ་དེ་ནས་དགེ་བ་བསགས་ཀྱི་རེད། དེ་ནས་མྱ་ངན་ལས་མི་འདའ་གསོལ་བ་འདེབས་པ་དེ་ནས་ཡང་དགེ་བ་བསགས་ཀྱི་རེད། ད་དེ་ནང་བཞིན་གྱི་ཅིག་སོ་སོ་ཅིག་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་བསྒྲུབས་བཞག་ཡོད་ན་དེ་ལྟ་བུའི་གི་དགེ་བ་རྣམས་ཕྱོགས་གཅིག་ཏུ་བསྡོམས་པ་ལ་བརྟེན་ནས་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་རྒྱས་པ། སེམས་ཅན་ལ་བདེ་སྐྱིད་ལྡན་པ། བླ་མའི་སྐུ་ཚེ་བརྟན་པ། འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ཀྱི་བདེ་སྐྱིད་ལྡན་པར་ཤོག་བསམ། འོ་དེ་འདྲ་བྱས་ནས་ང་རང་གི་ཅིག་ད་དེ་རིང་གི་ཅིག་ག་རེ་ཟེར་སོང་ན་ཅིག་ཕྱག་འཚལ་སྐོར་བྱང་ལ་སོགས་པའི་གི་ད་ཅིག་ཡན་ལག་བདུན་གྱི་སྒོ་ནས་ཅིག་དགེ་བ་བསགས་པ་འདི་དང་། ད་གཞན་ཡང་ཅིག་ཐོག་མ་མེད་པ་དུས་ད་ལྟའི་གི་བར་དུ་རང་བཞིན་གྱིས་བསགས་བཞག་པའི་དགེ་བ་ག་རེ་ཅིག་ཡོད་ན་དེ་གི་དགེ་བ་རྣམས་ཕྱོགས་གཅིག་ཏུ་བསྡོམས་པ་ལ་བརྟེན་ནས་ཨ་ནི་ཅིག་བླ་མེད་ཀྱི་སྐུ་ཚེ་བརྟན་པ། སངས་རྒྱས་ཀྱི་བསྟན་པ་རྒྱས་པ། འགྲོ་བ་བདེ་བ། འོ་དེ་འདྲ་བྱས་ནས་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་། ཚོགས་གཉིས་རྫོགས། མྱུར་དུ་མངོན་པར་རྫོགས་པ་སངས་རྒྱས་གོ་འཕང་རིན་པོ་ཆེ་འདི་ཐོབ་པའི་རྒྱུར་འགྲོ་བར་ཤོག་བསམ་པ། ད་ག་ནང་བཞིན་ང་རང་གི་ལུས་ངག་ཡིད་གསུམ་གྱི་དགེ་བ་བསགས་པ་འདི་ལ་བརྟེན་ནས་ཨ་ནི་ཅིག་སོ་སོ་ཚེ་འདི་གི་ཕ་མ་གཉིས་ཀྱིས་གཙོ་བྱས་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཚེ་འཁོར་བ་ཐོག་མ་མ་མཆིས་པ་ནས་བསགས་པའི་ལུས་ངག་ཡིད་གསུམ་གྱི་སྡིག་པ་མ་ལུས་པ་བྱང་ནས་ཨ་ནི་ཅིག་རྣམ་མཁྱེན་གྱི་སྐུ་བཞི་ཡེ་ཤེས་ལྔ་ཡི་གི་གོ་འཕང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པར་ཤོག་བསམ་པ་བྱས། ད་ག་ནང་བཞིན་ང་རང་གི་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་པ་འདི་ལ་བརྟེན་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཅིག་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་ཚད་མེད་བཞི་ལམ་ཐབས་ཤེས་གཉིས་འདི་ཚོ་ཚང་མ་དེ་རྒྱུད་ལ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་དང་མི་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་བསམ་པ་བྱས། འོ་ད་ག་ནང་བཞིན་ང་རང་གི་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་པ་འདི་ལ་བརྟེན་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ། དེ་ལྟ་བུའི་ལམ་ཐབས་ཤེས་རྒྱུད་ལ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་དང་མི་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་བསམ་པ་བྱས། ད་ག་ནང་བཞིན་ང་རང་གི་ལུས་ངག་ཡིད་གསུམ་དགེ་བ་བསྒྲུབས་པ་འདི་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཟེར་ན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་སྡིག་པ་མ་ལུས་པ་བྱང་ནས་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་བྱས། ད་ག་ནང་བཞིན་ང་རང་གི་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་པ་འདི་ལ་བརྟེན་ནས་འཛམ་བུ་གླིང་གི་ནི་ཅིག་བཀྲ་མི་ཤིས་པ་ཚང་མ་མེད་པ་ཆགས་པར་ཤོག་བསམ་པ་བྱས། ད་ག་ནང་བཞིན་ང་རང་ལུས་ངག་ཡིད་གསུམ་དགེ་བ་བསྒྲུབས་པ་འདི་ལ་བརྟེན་ནས་ཨ་ནི་སེམས་ཅན་ཅིག་ནད་པ་ཚང་མ་ནད་ལས་དྲག་ཤོག་བསམ་པ་བྱས། ཨ་ནི་ག་རེ་ཟེར་སེམས་ཅན་དང་ཐམས་ཅད་ཅིག་སེམས་ནང་དཀའ་ངལ་སྡུག་བསྔལ་ཡོད་པ་ཚང་མ་དེ་སེམས་ཀྱི་དཀའ་ངལ་སྡུག་བསྔལ་ཚང་མ་མེད་པ་ཆགས་ཤོག་བསམ་པ་བྱས། ཨ་ནི་ག་འོ་དེ་འདྲ་བྱས་ནས་ད་སོ་སོ་བྱས། དེའི་རྗེས་སུ་ད་བསྔོ་བ་སྨོན་ལམ་རྒྱག་དེ་གལ་ཆེན་པོ་བྱས། འོ་དེ་འདྲ་བྱས་ནས་བསྔོ་བ་སྨོན་ལམ་ད་དེ་འདྲ་ཡང་ནས་ཡང་དུ་སོ་སོ་གཙོ་བོ་དེ་སེམས་ཀྱི་ནང་ལ་ཡང་ནས་ཡང་དུ་བསམ། ཨ་ནི་ཁ་ནས་ཡང་སེ་བསྔོ་བ་སྨོན་ལམ་རྒྱག་འདི་བྱེད་ཡ་ཡོད་རེད། ཡ་ད་ག་འདྲའི་ཆགས་སོང་། ད་མདོར་བསྡུས་མ་ཅིག་བསྡུས་པ་ཡིན་ན། དང་པོ་ཡན་ལག་བདུན་པ་ཟེར་དུས་ག་རེ། ཡན་ལག་བདུན་པ་ཟེར་དུས་མ་ལ། ཡན་ལག་ཟེར་བའི་རྒྱུ་མཚན་ག་རེ་ཟེར་སོང་ན། སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་དེ་ད་ཐབས་ཀྱི་ལམ་དང་ཤེས་རབ་ལམ། ལམ་ཐབས་ཤེས་ཉམས་ལེན་བྱེད་ཀྱི། ལམ་ཐབས་ཤེས་ནི་དངོས་གཞི་ལམ་ཐབས་ཤེས་ཉམས་ལེན་བྱེད་པ་ལ་དེའི་གི་སྔོན་དུ་ཚོགས་བསགས་པ་སྒྲིབ་པ་སྦྱང་བ། དེ་ལྟ་བུའི་གི་ད་ཡན་ལག་དེ་སྔོན་དུ་འགྲོ་དགོས་པ་སོང་ཙང་ཚོགས་བསགས་པ་སྒྲིབ་པ་སྦྱང་བ་དེ་ཚོ་བསྡུས་བཞག་ན་ཡན་ལག་བདུན་དང་འདུས་ཀྱི་རེད། ད་ཡན་ལག་བདུན་པ་དེ་བདུན། ཡན་ལག་བདུན་དེ་ག་རེ་ཟེར་ན། ཡན་ལག་བདུན་གྱི་དང་པོ་དེ་ཕྱག་འཚལ་བ་དེ་རེད་ཟེར། སོ་སོ་ཅིག་ག་རེ་ཟེར་ན་ཡར་ལངས་པ་དང་ལམ་སང་ཕྱག་འཚལ། ད་ག་དུས་ནས་མདོར་ན་དུས་ཚོད་ག་དུས་ནས་སོ་སོ་ཕྱག་འཚལ་ཡག་ཅིག་ཡོད་རེད་བ། དེ་ཕྱག་འཚལ་བའི་ཡན་ལག། ད་དེ་ནས་ང་ཚོ་མཆོད་པ་ཕུལ་བ་ཚང་མ་མཆོད་པའི་ཡན་ལག། དེ་ནས་ག་རེ་ཟེར་སོང་སྡིག་པ་བཤགས་པ་བྱེད་ཡག་དེ་ཚང་མ་དེ་བཤགས་པའི་ཡན་ལག། དེ་ནས་ཅིག་གཞན་རང་གཞན་ཀུན་དགེ་བ་སྒྲུབ་པ་ཡག་པོ་བྱུང་སོང་བསམ་པ་དེ་རྗེས་སུ་ཡི་རང་གི་ཡན་ལག། ད་དེ་ནས་ཅིག་དུས་གསུམ་སངས་རྒྱས་ཐམས་ཅད་ཀྱིས་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་བསམ་པ་དེ་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག། དེ་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མྱ་ངན་ལས་མི་འདའ་བར་བཞུགས་གསོལ་ཟེར་བ་དེ་མྱ་ངན་ལས་མི་འདའ་གསོལ་བ་འདེབས་པའི་ཡན་ལག། འོ་ད་དེའི་སྒང་ལ་ག་རེ་ཟེར་སོང་ན་ད། སོ་སོ་རང་གཞན་ཀུན་གྱིས་བསགས་བཞག་པའི་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་ཡོད་ན་དགེ་བ་དེ་ལ་བརྟེན་ནས། ཨ་ནི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་བར་ཤོག། སེམས་ཅན་ཐམས་ཅད་སྡུག་བསྔལ་མ་ཡོང་ཤོག། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་ད་དེ་འདྲ་བྱས་ནས། བླ་མའི་སྐུ་ཚེ་བརྟན་པ་སངས་རྒྱས་བསྟན་པ་རྒྱས་པ་ཨ་ནི་དེ་འདྲའི་གི་ད་ཅིག་བསྔོ་བ་སྨོན་ལམ་རྒྱག་ཡག། འོ་ད་དེ་ག་རེ་ཟེར་སོང་ན། བསྔོ་བའི་གི་ཡན་ལག་ཟེར་ཆགས་ཀྱི་ཡོད་རེད། འོ་ད་དེ་འདྲའི་བྱས་ག་བདུན་དེ་བསམ་བློ་བཏང་། ད་དེ་འདྲའི་བདུན་དེ་བསམ་བློ་བཏང་བ་ལ་བརྟེན་ནས་ཨ་ནི་ལམ་སང་ག་རེ་ཟེར་སོང་ན་མདུན་དུ་བཞུགས་པའི་གི་ནི་ཅིག་སངས་རྒྱས་དང་བྱང་སེམས་དཔའ་དེ་ཐམས་ཅད་ཀྱི་སྐུ་ལས་འོད་ཟེར་འཕྲོས། རང་དང་སེམས་ཅན་ཐམས་ཅད་ཀྱི་ལུས་ལ་ཕར་ཕོག་ནས་ལུས་ཀྱི་སྡིག་པ་མ་ལུས་པ་དག་ནས་སྐུ་ཡི་བྱིན་རླབས་མ་ལུས་པ་འཇུག་སོང་བསམ་པ་བྱས། ཡང་བསྐྱར་མདུན་ན་བཞུགས་པའི་སངས་རྒྱས་དང་བྱང་སེམས་དཔའ་ཐམས་ཅད་ཀྱི་ནི་ཅིག་མགྲིན་པའི་གི་གསུང་ལས་འོད་ཟེར་འཕྲོས་ནས་རང་དང་སེམས་ཅན་ཐམས་ཅད་ཀྱི་ངག་ལ་ཕོག་ནས་ངག་གི་སྡིག་པ་མ་ལུས་པ་དག་ནས་གསུང་གི་བྱིན་རླབས་མ་ལུས་ཐོབ་སོང་བསམ་པ་བྱས། ཡང་བསྐྱར་དེའི་རྗེས་སུ་ཡང་ཅིག་རང་དང་། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་ལས་འོད་ཟེར་འཕྲོས་ནས་རང་དང་སེམས་ཅན་ཐམས་ཅད་ཀྱི་སྙིང་ག་ལ་ཕོག་ནས། ཨ་ནི་ལུས་ངག་ཡིད་གསུམ་གྱི་སྡིག་པ་མ་ལུས་པ་དག་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་ནས། འོ་ད་སྙིང་ག་ལ་ཕོག་པའི་སྐབས་སུ་ལ་ཨ་ནི་ཐོག་མ་མེད་པ་དུས་ད་ལྟའི་གི་བར་དུ་རང་གཞན་ཀུན་གྱིས་བསགས་བཞག་པའི་ཡིད་ཀྱི་སྡིག་པ་མ་ལུས་པ་དག་ནས། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་ཀྱི་བྱིན་རླབས་དང་ལྷག་པར་དུ་ནི་བྱམས་པ་དང་བརྩེ་བ་དང་མཁྱེན་བརྩེ་ནུས་གསུམ། འོ་ད་དེ་གི་བྱིན་རླབས་མ་ལུས་པ་ཐོབ་སོང་བསམ་པ་བྱས། འོ་ད་དེ་འདྲའི་མོས་པ་བྱེད་ཀྱི་རེད། ད་དཔེ་མ་སྲིད་ལས་སླ་པོ་རེད་འདུག་བ། བྱས་ཙང་ད་མདོར་ན་ལམ་སང་ཅིག་སྐར་མ་5་ཡི་ནང་ལ་ཡིན་ན་ལམ་སང་ལམ་སང་དེ་བྱེད་ཐུབ་ཀྱི་འདུག་བ། དང་པོ་ཕྱག་འཚལ། དེ་ནས་ད་ཕྱག་འཚལ་བའི་ཡན་ལག། དེ་ནས་མཆོད་པ་དེ་ཚོ་ཕུལ། མཆོད་པའི་ཡན་ལག། དེ་ནས་སོ་སོ་སྡིག་པ་ཚང་མ་བཤགས་ཀྱི་ཡིན་བསམ་པ་བྱས། བཤགས་པའི་ཡན་ལག། ད་དེ་ནས་དགེ་བ་ཚང་མ་བས་རང་གཞན་ཀུན་དགེ་བ་ཚང་མ་ཡག་པོ་བྱུང་སོང་བསམ་པ་བྱས། རྗེས་སུ་ཡི་རང་། དེ་ནས་ཆོས་འཁོར་བསྐོར་བ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཆོས་ཀྱི་འཁོར་ལོ་བསྐོར་ཏེ་སོགས་བསམ་པ་ཆོས་འཁོར་བསྐོར་བའི་སྐབས་ཡན་ལག། རྒྱལ་བ་སྲས་དང་བཅས་པ་ཐམས་ཅད་མྱ་ངན་ལས་མི་འདའ་བརྟན་པར་བཞུགས་སོ་བསམ་པ་བསམ་དང་དེ་མྱ་ངན་ལས་མི་འདའ་གསོལ་བ་འདེབས་པའི་ཡན་ལག། ད་དེ་ནས་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་བསགས་ཡོད་ན་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པར་བྱ་བར་ཤོག་ཟེར། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་རྒྱུར་འགྲོ་བར་ཤོག་ཟེར། ད་དེ་འདྲ་བྱས་ན་དེ་བསྔོ་བའི་གི་ཡན་ལག་ཟེར། ད་དེ་ག་རེ་ཟེར་སོང་ན་ཞོགས་ཀས་དེ་འདྲ་ཅིག་དགོང་དག་དེ་འདྲ་བྱས། འོ་ད་དེ་བྱེད་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར། བརྟན་གྱུར་ཅིག་རྒྱལ་བ་ཀུན་གྱི་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་ཉིད་ཐོབ་ཤོག་ཉིན་མོ་དེ་ནས་ཚེ་འདི་ལ། ཉི་མའི་གུང་ཡང་བདེ་གྱུར་ཅིག་ཉིན་མཚན་རྟག་བདེ་གྱུར། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་ཞིག་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ། སླར་ཡང་པདྨ་འབྱུང་གནས་ཧ་ཏེ་ཤོག་བློ་བཟང་གྲགས་པ་རྩ་བའི་བླ་མ་སོགས། དབྱེར་མེད་གྲུབ་པའི་བྱིན་རླབས་འཇུག་པར་ཤོག་ཉིན་མོ་དེ་ལས་ཚེ་འདི་ལ། ཉི་མའི་གུང་ཡང་བདེ་གྱུར་ཅིག་ཉིན་མཚན་རྟག་བདེ་གྱུར་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཚང་མ་ཁ་དྲོ་བཀྲ་ཤིས་ཚེ་རིང་། ལོ་བརྒྱ་བྱེ་བ་ལམ་འགྲོ་ཡོང་བར་ཤོག་ཐུགས་རྗེ་ཆེ་གནང་། འོ་རེད་རེད། ད་ལྟ་དེ་ག་རེ་ཟེར་ན་སྤྱིར་བཏང་ད་དྲི་བ་དྲིས་ལན་འདི་གཟའ་སྤེན་པ་དང་ཉི་མ་རེད། ད་ཡིན་ན་ཡང་ད་ལྟ་ནང་ཆོས་ངོ་སྤྲོད་བྱས་པ་དང་འབྲེལ་བའི་གི་དྲི་བ་ཐུང་ཐུང་དེ་འདྲ་ཡིན་ན་གོ་སྐབས་འདུག་དེ་ལན་བརྒྱབ་ན་འགྲིག་གི་རེད། རེད། ད་དང་པོ་དེ་ག་རེ་ཟེར་ཕྱག་འཚལ་བའི་ཡན་ལག་ཟེར་ད་ཧ་གོ་ར་དེ་ཕྱག་འཚལ་ཡག་ད་རེད་འདུག་བ། འོ་དེ་བྱས། ད་ནི་གཉིས་པ་དེ་ཡོན་ཆབ་ཕུལ་བ་གཅིག་པུ་མ་རེད། ད་ནི་མཆོད་པ་ཕུལ་བའི་ཡན་ལག་རེད། མཆོད་པ་ཕུལ་བའི་ཡན་ལག་ད་མཆོད་པ་དེ་ལ་ངས་དཔེ་བཞག་ན་ད་ཡོན་ཆབ་ཟེར། དཔེ་ཡོན་ཆབ་ཞུས་པ་རེད་མ་གཏོགས་ཅི་ད་མཆོད་པ་མང་པོ་ཡོད་རེད་བ། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཞལ་ཟས་རོལ་མོ། ད་མདོར་ན་སོ་སོ་གཅིག་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡག་ཚང་མ་དེ་མཆོད་པའི་གི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་ཟེར་གཉིས་པ་དེ་ནང་འགྲོ་གི་རེད། ད་གསུམ་པ་དེ་ག་རེ་ཟེར་ན་བཤགས་པའི་གི་ཡན་ལག་ཟེར་དེ་སྟོབས་བཞི་དང་ལྡན་པའི་སྒོ་ནས་ནི་བཤགས་པ་བྱེད་ཡག་འོ་དེ་རེད། སྟོབས་བཞི་ཟེར་དུས་མ་ལ་སྐྱབས་འགྲོ་སེམས་བསྐྱེད་བྱེད་པ་རྟེན་གྱི་སྟོབས། དེ་ནས་སུན་འབྱིན་པའི་སྟོབས། དེ་ནས་ཉེས་པ་སླར་ལྡོག་པའི་སྟོབས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། འོ་སྟོབས་བཞི་དེ་དེ་ཆགས་ཏེ་ཡོད་རེད། དེ་སྐྱབས་འགྲོ་སེམས་བསྐྱེད་བྱེད་པ་ཟེར་དུས་ཧ་གོ་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་བདག་ནི་སྐྱབས་སུ་མཆི་ཟེར་དུས་མི་ཆགས་དེ་ག་རེ་ཟེར་སོང་། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཡན་ལག་ཆགས་སོང་ཨ། དེ་ནས་སེམས་བསྐྱེད་ཟེར་དུས་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་ཟེར་བ་དེ་སེམས་བསྐྱེད་ཟེར་དུས། འདི་བྱང་ཆུབ་སེམས་དཔའི་བསམ་གཏོང་ཡག་དེ་རེད་བ། འོ་དེ། དེ་ལྟ་བུའི་གི་ཅིག་སྐྱབས་འགྲོ་དང་སེམས་བསྐྱེད་བྱེད་ཡག་དེ་རྟེན་གྱི་སྟོབས་རེད། དེ་ནས་སུན་འབྱིན་པའི་སྟོབས་ཟེར་དུས་མོ་ལ། ཨ་ནི་འདི་ཆགས་ཏེ་ཡོད་རེད། སྔོན་སོ་སོ་གི་བསགས་བཞག་པའི་ལུས་ངག་ཡིད་གསུམ་བསགས་བཞག་པའི་སྡིག་པ་དེ་དུག་ཁོང་དུ་ཟོས་པ་ན་ལྟ་བུའི་གི་ད་བཤགས་པ་ཕུལ་གི་ཡིན་ཟེར། སྔར་སོ་བསགས་བཞག་པའི་སྡིག་པ་ཡོད་རེད་བ། དེ་ལ་འགྱོད་པ་བྱེད་ཡག་འོ་དེ་ལ་ག་རེ་སུན་འབྱིན་པའི་སྟོབས་ཟེར་གི་ཡོད་རེད། ད་ཕྱིན་ཆད་སྲོག་ལ་བབ་ཀྱང་སྡིག་པའི་ལས་བྱེད་ཀྱི་མིན་ཟེར་དུས་མི་ཉེས་པ་སླར་ལྡོག་པའི་སྟོབས་རེད། ད་དེ་ནས་སོ་སོ་ལུས་ངག་ཡིད་གསུམ་གྱི་བསགས་བཞག་པའི་སྡིག་པ་དེ་དག་ཡག་ཆེད་དུ་ལ། ཨ་ནི་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡག་ཅིག་ཡོད་རེད་བ། སོ་སོ་ལུས་ངག་ཡིད་གསུམ་སྡིག་པ་ག་རེ་ཡོད་ན་དེ་དག་ཡག་ཆེད་དུ་ངས་ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཀྱི་ཡིན་བསམ། སྡིག་པ་དག་ཡག་ཆེད་དུ་ཨ་ནི་དགེ་བ་སྒྲུབ་ཡག་ཅིག་ཡོད་རེད། དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཆགས་ཀྱི་ཡོད་རེད། ཨ་ནི་བཞི་པ་དེ་རྗེས་སུ་ཡི་རང་ཟེར་དུས་ད་རང་གི་དགེ་བ་ནི་ག་ཅི་སྒྲུབ་ཡོང་དུས་ཡག་པོ་བྱུང་སོང་བསམ་པ། མི་གཞན་དགེ་བ་སྒྲུབ་ཀྱི་ཡོད་དུས་དཔེ་ཡག་པོ་རེད་བསམ་པ། རྗེས་སུ་ཡི་རང་། དེ་ནས་ལྔ་པ་ཆོས་འཁོར་བསྐོར་བ་བསྐུལ་བ་ཟེར་དུས་མོ་ལ་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་ཟེར་རེད་བ། ཨ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མས་གི་ད་གཙོ་བོ་དེ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ནི་ཅིག་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བླ་ན་མེད་པ་བསྐོར། ཡང་ནས་ཡང་དུ་གསུང་ཆོས་གནང་རོགས་གནང་ཟེར་བསམ་བཏང་ཡག་དེ་རེད། དེ་ནི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཡན་ལག་ཟེར་དྲུག་པ་དེ་རེད་འདུག་བ། ད་དེ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་མ་ཐོབ་བར་དུ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དགོངས་པ་མྱ་ངན་ལས་མི་འདའ་བར་བཞུགས་སོ་ཟེར་དེ་རེད། དེ་ནི་བདུན་པ་དེ་བསྔོ་བའི་ཡན་ལག་ཟེར་དུས། སོ་སོ་ལུས་ངག་ཡིད་གསུམ་དགེ་བ་ག་རེ་བྱས་བསགས་བཞག་ཡོད་ན་དེ་གི་དགེ་བ་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བར་ཤོག་ཟེར། ད་སངས་རྒྱས་བསྟན་པ་རྒྱས་པར་ཤོག་ཟེར་བསྔོ་བ་སྨོན་ལམ་རྒྱག་འོ་དེ་རེད། ཡ་ཡ། ཡ་སྤྱིར་བཏང་ག་རེ་ཟེར་སོང་། དྲི་བ་དང་དྲིས་ལན་དེ་འདྲ་ཡིན་ན། དྲི་བ་དེ་འདྲ་དྲི་ཡག་ཡིན་སོང་ན་སྤྱིར་བཏང་གཟའ་སྤེན་པ་དང་ཉི་མ་མ་གཏོགས་ཆོག་གི་ཡོད་མ་རེད། ད་ཡིན་ན་ད་ལྟ་ནང་ཆོས་ངོ་སྤྲོད་བྱས་པ་དང་འབྲེལ་བའི་གི་སྒོ་ནས་ཡང་ཅིག་དྲི་བ་ཐུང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 ་དེ་འདྲ་ཡོད་ན་འགྲིག་གི་ཡོད་རེད། ཡ་ཡ། ཁྱེད་རང་དེ་དྲིས་ཤག་ཡ་ཡ།